རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150་བོད་ཟླ་དང་པོའི་ཚེས་17་དང་ཕྱི་ཟླ་3་པའི་ཚེས་9་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་དུ་དཔལ་འཁོར་ལོ་བདེ་མཆོག་ནག་པོའི་བཀའ་དབང་ལེགས་པར་གྲུབ་གནང་ཡོད་པའི་སྐོར་གཟིགས་རོགས་གནང་། བོད་མིའི་མགོན་སྐྱབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚེས་8་ནས་འགོ་འཛུགས་ཀྱིས་དཔལ་འཁོར་ལོ་བདེ་མཆོག་ནག་པོའི་བཀའ་དབང་སྟ་གོན་དང་། དེ་བཞིན་ཚེས་9་ཉིན་བཀའ་དབང་དངོས་གཞི་བཀའ་དྲིན་གཏང་རག་དང་བཅས་པ་ལེགས་པར་གྲུབ་གནང་མཛད་ཡོད་པ་དང་། གཞི་རྩའི་དཔལ་འཁོར་ལོ་བདེ་མཆོག་གི་བཀའ་དབང་དེ་བཞིན་སོག་ཡུལ་དུ་རྟེན་གཞི་བྱས་པའི་དགའ་ལྡན་ཐེག་ཆེན་གླིང་དགོན་པ་དང་། དེ་བཞིན་བླ་སྤྲུལ་ཁག་ཅིག་གིས་གསོལ་འདེབས་ཞུས་པ་བཞིན། ཚེས་8་དང་9་གཉིས་བཅས་ཉིན་གྲངས་གཉིས་རིང་སྔོན་འགྲོ་སྟ་གོན་དངོས་གཞི་བཀའ་དབང་ལེགས་པར་གྲུབ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་ལྡན་ཐེག་ཆེན་དགོན་པས་གཙོས་པའི་སོག་རིགས་དད་ལྡན་པ་རྣམས་ནས་བརྟན་བཞུགས་བསྡུས་པ་ཞིག་ཀྱང་བསྟར་འབུལ་ཞུས་གནང་ཡོད་པ་རེད་འདུག། ཡང་དབུས་བོད་མིའི་དྲ་རྒྱར་གཞིགས་ན། རྒྱལ་སྤྱིའི་དཔལ་འབྱོར་སྤྱི་ཚོགས་དང་རིག་གཞུང་ཐོབ་ཐང་གི་ལྷན་ཚོགས་ནས་བོད་གཙོས་པའི་རྒྱ་ནག་གིས་དབང་བའི་ས་ཁུལ་དང་གཞིས་ཁག་མང་པོའི་ནང་གཞི་རྩའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་ཡོད་པའི་སྐོར་གཟིགས་རོགས་གནང་། རྒྱལ་སྤྱིའི་དཔལ་འབྱོར་སྤྱི་ཚོགས་དང་རིག་གཞུང་ཐོབ་ཐང་གི་ལྷན་ཚོགས་ནས་རྒྱ་ནག་གིས་ལག་བསྟར་བྱས་པའི་ལས་གཞིར་བསྐྱར་ཞིབ་ཐེངས་གསུམ་བྱས་པའི་རྗེས་སུ་མཐའ་མའི་སྙན་ཐོ་དེ་བཏོན་གནང་ཡོད་པ་རེད་འདུག། སྙན་ཐོ་དེའི་ནང་རྒྱ་ནག་གཞུང་ནས་བོད་དང་ཤིན་ཅང་། ཧོང་ཀོང་ཙམ་མ་ཟད། རྒྱ་ནག་གི་ས་ཁུལ་གཞན་ཚོའི་ནང་དུ་ཡང་མི་མང་གི་གཞི་རྩའི་ཐོབ་ཐང་ལ་རྡོག་རོལ་ཤུགས་ཆེ་གཏོང་ཡོད་པ་བཀོད་ཡོད་པ་རེད་འདུག། བོད་ནང་གི་ཞིང་འབྲོག་ཚོའི་ས་ཞིང་འཕྲོག་སྟེ་གནས་སྤོ་བྱེད་དུ་བཅུག་གི་ཡོད་པ་མ་ཟད། གུན་གསབ་ཏག་ཏག་ཞིག་སྤྲོད་ཀྱི་མེད་པ་རེད་འདུག། ལས་གཞི་དེ་ཚོ་ཆེད་ལས་པ་དང་གོ་བསྡུར་སྦྱང་བཤད་ལ་སོགས་པ་གང་ཡང་མེད་པར་ལག་བསྟར་བྱེད་བཞིན་ཡོད་པའི་སྐྱོན་བརྗོད་དང་འབྲེལ། བྱ་སྤྱོད་དེ་རིགས་འཕྲལ་དུ་མཚམས་འཇོག་དགོས་པ་བཀོད་གནང་ཡོད་པ་རེད་འདུག། དེ་བཞིན་དུ་བོད་ནང་གི་བཟོ་པ་ཚོར་ལས་ཀྱི་ཁོར་ཡུག་ཡག་པོ་མེད་པ་དང་། བརྙས་བཅོས་དང་རང་གི་གཞི་རྩའི་ཐོབ་ཐང་གི་ཐད་ལ་ཞུ་གཏུག་གི་མ་ལག་སོགས་གང་ཡང་མེད་པར་ཁོང་ཚོའི་ཆེད་དུ་བདེ་སྡུག་གི་སྟོབས་ཤུགས་སྦྱར་དགོས་རྒྱུ་བཀོད་ཡོད་པ་རེད་འདུག། བོད་མི་ཚོའི་རིག་གཞུང་དང་སྐད་ཡིག་གི་ཐོབ་ཐང་གི་ཐད་ལ་ཡང་ཉམས་ཆག་ཚབས་ཆེ་གཏོང་མུས་ཡིན་པ། དཔེར་ན། ད་ལྟ་འགྲོ་བཞིན་པའི་བོད་པའི་སློབ་ཕྲུག་ཚོར་རྒྱ་སྐད་ཀྱི་ཐོག་ནས་སློབ་ཚན་རྣམས་སློབ་ཁྲིད་དང་། རྒྱ་མིའི་གཏན་འཇགས་སློབ་གྲྭར་བཙན་གནོན་གྱིས་བཅུག་པ་ལ་སོགས་པའི་ཐེར་འདོན་དང་། བོད་མི་ཚོའི་གཞི་རྩའི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས་པ་བཀོད་ཡོད་པ་རེད་འདུག། ཡང་བོད་མི་ཚོའི་ཆོས་ལུགས་རང་དབང་གི་ཐད་ལ་ཡང་རྒྱ་གཞུང་ནས་མུ་མཐུད་དེ་དམ་དྲག་བྱེད་ཀྱི་ཡོད་པ་དང་། དགོན་པ་དང་གྲྭ་ཚང་ཁག་གཏོར་བཤིག་གཏོང་གི་ཡོད་པར་ཉམས་པ་སླར་གསོ་དགོས་པ་སོགས་བཀོད་ཡོད་པ་རེད་འདུག། ཡང་གཤམ་ལ་འཛམ་གླིང་དང་བོད། དེ་བཞིན་བཙན་བྱོལ་དུ་ཆགས་པའི་བོད་མི་ཚོའི་གནད་དོན་ལ་སོགས་པ་གཞན་ཁག་ཅིག་གཟིགས་རོགས་གནང་། ད་ལྟ་ཨུ་རུ་སུས་ཡུཀ་རེན་གྱི་ས་ཁུལ་ཁག་ལ་དམག་འདྲེན་མུས་ཡིན་པའི་སྐབས་དེར། ཨུ་རུ་སུའི་ཝེག་ནར་ཞེས་པའི་གླ་ལས་དཔུང་དམག་གི་རུ་དཔོན་ཞིག་ནས་བག་མུ་དེ་བཞིན་ཨུ་རུ་སུའི་ཕྱོགས་སུ་ལེན་གྲུབ་ཟིན་ཡོད་པ་བརྗོད་ཡོད་ན་ཡང་། གནད་དོན་དེའི་ཐད་དངོས་ཡོད་ཇི་ཡིན་གསལ་པོ་མེད་པ་རེད་འདུག། ཁུལ་དེར་ཡུལ་མི་ཚོར་དཀའ་ངལ་ཆེན་པོ་ཞིག་ལ་གདོང་ལེན་བྱེད་བཞིན་ཡོད་པ་དང་། ཡུལ་དེའི་སྡོད་གནས་ལ་ཆུ་ལོག་སོགས་ལ་སྐྱོན་ཆ་ཡང་ཤུགས་ཆེ་བཏང་ཡོད་པའི་གནས་ཚུལ་ཐོན་འདུག། ཡིན་ན་ཡང་ཡུཀ་རེན་གྱི་ཕྱོགས་ནས་ཁ་སའི་གསལ་བསྒྲགས་ཀྱི་ནང་། ཨུ་རུ་སུའི་འཐབ་རྒོལ་ཁག་100་ཙམ་ལ་གདོང་ལེན་བྱས་ཏེ་མཐར་འབུད་བྱས་ཟིན་ཡོད་པའི་གནས་ཚུལ་ཡང་ཐོན་འདུག། ད་ཆ་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་བྱས་ཏེ་ལོ་འཁོར་གྱི་ཡོད་པ་དང་། རྒྱལ་སྤྱི་དང་རྒྱལ་ཁབ་ཁག་མང་པོས་དམག་དེ་བཞིན་འཕྲལ་དུ་མཚམས་འཇོག་དགོས་རྒྱུའི་རེ་འདུན་བཏོན་གནང་གི་ཡོད་ན་ཡང་། མུ་མཐུད་དེ་འགྲོ་བཞིན་ཡོད་པ་རེད། ཡང་ཨ་རིའི་གྲོས་ཚོགས་གོང་མའི་ཕྱི་སྲིད་མཐུན་ཚོགས་ནས་རྒྱ་ནག་ལ་གདོང་ལེན་གྱི་ཉན་ཞིབ་ཞིག་གནང་ཡོད་པ་དང་། དེའི་སྐབས་ཨ་རིའི་གསང་བའི་དབུ་འཛིན་ཨེ་ཝི་རིལ་ཧའིན་སི་མཆོག་ནས་རྒྱ་ནག་ནས་སྤྱིར་འཛམ་གླིང་དང་། ལྷག་པར་དུ་ཨེ་ཤེ་ཡའི་ནང་དུ་དེ་སྔའི་ཨ་མི་རི་ཀའི་ཤུགས་རྐྱེན་ལ་དོ་ཕོག་བཏང་སྟེ། རང་གི་དབང་ཚད་འདི་བཞིན་གོང་དུ་གཏོང་རྒྱུའི་ཐབས་ལམ་སྣ་ཚོགས་ཤིག་སྤེལ་གྱི་ཡོད་པ་གསུངས་ཡོད་པ་དང་། ད་ལྟ་རྒྱ་ནག་དང་ཨུ་རུ་སུ་གཉིས་ནས་ཟུང་འབྲེལ་ཟབ་ཏུ་བཏང་སྟེ་འགྲོ་བཞིན་པའི་དམག་ལ་ཐེ་བྱུས་བྱེད་བཞིན་ཡོད་པ་དེ་ཡང་གནད་དོན་གཙོ་བོ་ཁོང་ཚོའི་ཤུགས་རྐྱེན་ལ་ཐུག་གི་ཡོད་སྐོར་སྙན་ཐོ་ཞིག་ཀྱང་བཏོན་ཡོད་པ་རེད་འདུག། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ནས་རྒྱ་ནག་གི་དམག་དོན་གྱི་མ་ལག་རྣམས་ཡར་རྒྱས་གོང་འཕེལ་གཏོང་རྒྱུའི་གཏམ་བཤད་ཁག་ཅིག་བཤད་ཡོད་པ་ཤིན་ཧྭ་གསར་ཁང་ནང་ཐོན་འདུག། དེ་ནི་ཁོང་ནས་ཉེ་ཆར་ཨ་རིས་རྒྱ་ནག་ཡར་རྒྱས་གོང་འཕེལ་འགྲོ་བཞིན་པར་བཀག་སྡོམ་དང་སྡིགས་ར་གཏོང་གི་ཡོད་སྐོར་གཏམ་བཤད་བྱས་པའི་མཚམས་དེ་འཁེལ་གྱི་ཡོད་པ་དང་། ཁོ་པས་འབྱུང་འགྱུར་ཕྱི་ལོ་1927་ནང་ཚུད་དུ་རྒྱ་ནག་གི་དམག་གི་མ་ལག་རྣམས་དེང་དུས་དང་ལྡན་པ་ཞིག་བཟོ་དགོས་པའི་བཀའ་བཏང་བ་དེ་ནི་ཨ་རིའི་ནང་བཞུགས་པའི་གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་ནས་ཐའེ་ཝན་ལ་དངོས་སུ་བཙན་འཛུལ་བྱས་པའི་བྱ་གཞག་ཞིག་ཡིན་པ་གསུང་གི་ཡོད་པ་རེད་འདུག། ཡང་ཚན་རིག་པ་ཁག་ཅིག་ནས་འཛམ་གླིང་གི་རྒྱ་མཚོའི་ཁག་གི་ནང་འགྱིག་གམ་པ་ལ་སི་ཊིག་གི་གྲངས་ཚད་དེ་བཞིན་ཧ་ཅང་ཚད་མཐོན་པོར་སླེབས་ཡོད་པ་གསུངས་གནང་འདུག། ཁོང་ཚོས་ད་ལྟའི་ཆར་རྒྱ་མཚོའི་ནང་འགྱིག་རོ་ལྗིད་ཚད་ཊོན་ས་ཡ་2་དང་གྲངས་ཆུང་3་ཙམ་ཁྱབ་ཟིན་ཡོད་པ་དང་། དེ་ཚོ་ཕལ་ཆེ་བ་རྒྱུག་ཆུ་བརྒྱུད་དེ་རྒྱ་མཚོའི་ནང་འཁྱིལ་ཡོད་པ་གསུངས་གནང་འདུག། ཡང་ཁ་སང་ཕྱི་ཚེས་8་ཀྱི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་དེ་སྔ་ཕྱི་ལོ་1989་ལོར་བོད་མི་ཚོས་རྒྱ་གཞུང་ལ་ངོ་རྒོལ་དང་། ཁོང་རྣམ་པའི་སྙིང་སྟོབས་དང་བྱས་རྗེས་ལ་ཡི་རང་གི་མཆོད་འབུལ་ཞིག་ཚོགས་གནང་འདུག། དེའི་སྐབས་བོད་མིའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་གཞུང་ཞབས་པ་ལ་སོགས་པ་མཉམ་ཞུགས་གནང་ཡོད་པ་རེད་འདུག། དེ་ནི་དེ་སྔ་ཕྱི་ལོ་1989འི་ཟླ་བ་3་པའི་ཚེས་8་ཀྱི་ཉིན་རྒྱ་གཞུང་ནས་དྲག་པོའི་ཁྲིམས་གཞི་བཏང་སྟེ་བོད་མི་རྔམ་སྟོན་ཁྲོམ་སྐོར་བ་མང་པོ་འཛིན་བཟུང་དང་གཉའ་གནོན་བྱས་ཏེ། རྒྱ་ནག་ནས་བོད་དེ་བཞིན་བཙན་འཛུལ་བྱས་པ་ནས་བཟུང་བོད་མི་ཚོར་གདུག་རྩུབ་ཆེ་ཤོས་ཀྱི་ལེའུ་ཞིག་ཀྱང་ཆགས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ནས་ད་བར་འདས་པའི་མི་ལོ་མང་པོའི་རིང་སྐབས་དེའི་བོད་མི་ཚོའི་བློས་བཏང་ལ་ལོ་ལྟར་འཆར་ཅན་ཕྱི་ཟླ་3་པའི་ཚེས་8་ཀྱི་ཉིན་ཡི་རང་གི་མཆོད་འབུལ་གནང་མུས་ཡིན་པ་རེད་འདུག། མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།